ང་ད་འདུག་སེ་ང་ལ་ཕྱི་ཟླ་5་པའི་གི་ཚེས་པ་5་དེ་ལ་འོས་བསྡུ་ལས་ཁུངས་ནས་འབྲེལ་བ་བྱུང་སོང་། ཁོ་རང་ཚོ་ད་ཕྱི་ཟླ་དངོས་གནས་བཤད་ན་དེ་རེད། ཉི་མ་13་ཅིག་མ་གཏོགས་ཡོད་མ་རེད། ང་དེ་སེམས་ན་ཅིག་ག་ཟེར་ད་ཉི་མ་13་ཅིག་ཐག་རིང་པོ་རེད། ཡོང་ན་འགྲོ་སོང་རེད། ལས་ཀ་ནི་མེད་དེ་རེད། གྲོས་ཚོགས་ཐེངས་མ་གཅིག་ཚོགས་ཡ་མེད་རེད། དེ་སེམས་པ་དེ་དྲན་སོང་། ཡིན་ན་ཡང་ང་ཚོ་འོས་བསྡུ་ལས་ཁུངས་ཀྱི་གསུང་འཕྲིན་འདི་ནང་ལོགས་ལ་ཚེས་པ་18་ལ་ངེས་པར་དུ་དམ་འབུལ་བྱ་བཅར་དགོས་རྒྱུ་ཟེར་ནས་གསུངས་འདུག་ད་དེ་ལ་གདམ་ང་འགྲོ་གི་ཡོད་མ་རེད། དེ་ཡང་ང་ཚོ་གཞུང་དེ་ཉམ་ཆུང་རེད། དྲང་པོ་བཤད་ན། སོ་སོ་གི་འདོད་པ་བྱས་ནས་ཡོང་མྱོང་མ་འགྲོ་ན་མ་ཡོང་ན་ཅིག་ལབ་ངེས་ད་ཡོད་མ་རེད། ཡིན་ན་ད་ང་ཚོ་མ་བཙུགས་ན་གཞུང་དེ་མ་བཙུགས་ན། འདི་འདྲའི་ཅིག་བཙུགས་ངེས་ཅིག་མ་རག་ན་ནི་ཁག་པོ་ཆགས་འགྲོ་ར། དེ་ནི་ཁོ་རང་ཚོ་གི་དེ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་ལ་སོགས་པ་ལུང་དྲངས་བྱས། ངེས་པར་སྦྱར་དགོས་དེ་བཙུགས་ལ། དེ་ཚོ་ང་ཚོ་ཁྲིམས་དང་སྒྲིག་གཞི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་དང་པོ་སྤྱི་འཐུས་སྔོན་མ་ལངས་པའི་སྐབས་དེ་ལ་ཚང་མ་གཞུང་གི་འགྲོ་ལུགས་འགྲོ་སྟངས་ག་རེ་ན་ཚང་མ་བྱེད་ཀྱི་ཡིན་བསམ་ཡས་བྱོས་རོགས། ད་ཁྱིམ་ཚང་དེ་ལས་ཙམ་པ་ལ་ནི་གཞུང་གི་ཡི་གེ་དེ་འདྲ་སླེབས་ཡོང་དུས་ངེས་པར་དུ་བཅར་དགོས་རེད། མ་བཅར་ན་དེ་སོ་སོ་འགན་འགྲོ་མ་ཁུར་ཅིག་རེད་བསམ་སོང་། འདུག་ཅིག་བྱ་བ་ཡིན། ད་རྡ་རམ་ས་ལ་ལ་ང་སྤྱིར་བཏང་ང་ཚོ་ཕ་གི་ལས་ཀ་དང་དེ་ཚོ་ནས་དགོངས་པ་ཞུ་ཡ་དེ་ཛ་དྲག་དགོངས་པ་ཞུ་ནས་དེ་ཚུར་ཡོང་ར། ད་འདི་ཕར་མགྱོགས་པོ་ཕར་འགྲོ་ཡ་རེད། མགྱོགས་པོ་ཕར་འགྲོ་ནས་ད་ང་ཚོ་ཕ་གི་ལ་དོན་གཅོད་ལ་ཅིག་བཅར། ཨ་ནི་དོན་གཅོད་ལ་དེ་ཚོ་ལ་ནི་ཁོ་རང་ཚོ་ཡང་མཛད་རིམ་མང་པོ་ཡོད་རེད། ཅིག་འཆར་གཞི་འདྲ་ག་ཉི་མ་13་13་ལ་འཆར་གཞི་ག་རེ་ལེན་དགོས་ཡ་འདུག་འོ་དེ་ཚོ་ཅིག་ལྟ་ཡ། ད་གཙོ་བོ་དེ་ངས་དེ་དྲན་དེ་ཡོད། དེ་མ་གཏོགས་ད་ང་ཐོབ་རྒྱ་གོ་རྒྱ་འགྲོ་ཞིག་ར། སྐབས་18་པའི་སྤྱི་འཐུས་ནས་ཐུགས་རེ་ག་རེ་གནང་གི་ཡོད། སྐབས་18་པའི་སྤྱི་འཐུས་ད་ཡག་པོ་ཡོང་ཡག་གི་རེ་བ་རྒྱག་གི་ཡོད། ང་ཚོ་ག་རེ་ན་གནས་ཚུལ་མང་པོ་ཞིག་ད་ཉམས་མྱོང་ཡོད་རེད་བ། ད་བར་དུ་སྤྱི་ཚོགས་དེ་ཚང་མ་ཧ་གོ་བསྡད་རེད་བ། དེ་ཙམ་པ་ལ་ཅིག་མ་འོངས་པ་བོད་ཀྱི་རྩ་དོན་གྱི་སྒང་ལ་ནི་ཅིག་བཀའ་མོལ་མང་པོ་གནང་ངེས་གནང་ཐུབ་ཡ་དང་། ཅིག་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ཡིན་ན་ད་ཅིག་ཉམས་མྱོང་དེ་ལ་བལྟས་ནས་ནི་མདུན་སྐྱོད་བྱེད་ཡག་གི་རེ་བ་རྒྱག